ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་18དང་ཕྱི་ལོ་2026ལོའི་ཟླ་བ་དང་པོའི་ཚེས་6རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་དབར་གྱི་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་སློབ་གཉེར་བ་རྣམས་ལ་མཇལ་ཁའི་བཀའ་དྲིན་སྩལ་བའི་སྐོར་དང་། རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭར་ཟླ་གཅིག་གི་བོད་ཀྱི་ཆོས་རིག་ཟབ་སྦྱོང་ཐེངས་དགུ་པ་དེ་དབུ་འཛུགས་གནང་བའི་སྐོར། སིམ་ལ་སྤྱི་ཁྱབ་ལས་ཁུངས་ནས་ས་གནས་རྒྱ་གར་གྱི་སློབ་ཕྲུག་རྣམས་ལ་ཡིག་ཆས་བགོ་འགྲེམས་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར། བོད་ཀྱི་ཟློས་གར་ཚོགས་པ་ནས་དབྱར་དུས་བོད་ཀྱི་ཟློས་གར་རིག་གཞུང་སྦྱོང་བརྡར་ཐེངས་བཞི་པའི་སློབ་མ་གསར་བསྡུ་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་5རེས་གཟའ་ཟླ་བའི་ཉིན་མོར་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པའི་ནང་དུ་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་དབར་གྱི་ཤེས་ཡོན་བརྗེ་ལེན་གྱི་ཚོགས་མི་རྣམས་དང་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམས་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རེས་གཟའ་ཟླ་བའི་ཉིན་མོར་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་དབར་གྱི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ལོ་བཞི་པའི་སློབ་གཉེར་བའི་ཁོངས་སུ་ཁེམ་བོ་ཌི་ཡ་ནས་དགེ་སློང་གསུམ་དང་ལའོ་སི་ནས་དགེ་སློང་ལྔ། མེན་མར་ནས་དགེ་སློང་དྲུག་ཤྲི་ལང་ཀ་ནས་དགེ་སློང་13། ཐའི་ལེན་ནས་དགེ་སློང་18དང་ནང་བཞིན་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་ཁག་དྲུག་གི་མཁན་པོ་རྣམས་དང་། རྒྱུད་གྲྭ་སྟོད་སྨད་གཉིས་ཀྱི་མཁན་རིན་པོ་ཆེ། བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ། ར་སྟོད་མཁན་རིན་པོ་ཆེ། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་སོགས་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། མཇལ་ཁའི་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་དེ་བཞིན་རྒྱ་ནག་གཙོ་བོར་བྱས་པའི་འཛམ་གླིང་གང་ས་ནས་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་སྐོར་བཀའ་སྩལ་བ་དང་སྦྲགས། བོད་དུ་ཡོད་པའི་བསླབ་པ་གསུམ་གྱི་ཉམས་ལེན་ཐོག་ནས་ཤེས་རྒྱུད་འདུལ་ཐབས་ཀྱི་ཕྱག་ལེན་སྤུས་དག་ཡོད་པ་དེ་རྒྱ་ནག་ནང་དུའང་དར་སྤེལ་ཡོང་བར་འབད་འབུངས་བསྐྱོད་པའི་བཀའ་སློབ་ཕེབས་འདུག། ཆོས་ཟེར་ལབ་ནི་ད་ང་རང་ཚོ་བོད་ཀྱི་ཕྱི་འདུལ་བ་ནང་བྱང་སེམས། ཨ་ནི་གསང་བ་གསང་སྔགས་དེ་ཚོ་དེ་ཆ་ཚང་ཡོད་བསྡད་པ་ཅིག་གི་ཁོ་མགོ་ཐོག་རང་ཉམས་ལེན་ཆ་ཚང་ཡོད་བསྡད་པ་ཅིག་ཆགས་ཡོང་ན། དེ་ད་བོད་ལ་ཡ་ད་དངོས་གནས་དྲང་གནས་ཁ་སོ་རེད་པས། ཕྱག་སྲོལ་ཡག་པོ་ཞེ་པོ་ཅིག་རེད། ད་རྒྱ་ནག་ལ་ཡ་དེ་ཅིག་ག་ལེ་ལ་ཡ་དར་ཐུབ་ན་ཨེ་ནི་ཚང་མས་ཧུར་ཐག་གནང་ཤོག་ཨེ་ནི་གཉིས་ནས་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ང་རང་ཚོ་ནང་པའི་ཆོས་ཅིག་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་ཚིག་ཙམ་མ་ཡིན་པ་ཅིག་དོན་དག་རང་གི་ཐོག་ནས་ཅིག་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཤེས་རྒྱུད་འདུལ་ཐབས་ག་འདྲས་བྱེད་ཀྱི་ཡོད་པ་དེ་ཚོ་བྲལ་ཏེ། ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་ཕྱག་ལེན་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ད་འདི་རྒྱ་ནག་ནང་ལ་མ་འདུག་ཟེར་བསྟན་ཐུབ་པ་བྱུང་ན། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་འགྲོ་སྟངས་ལ་དམིགས་བསལ་གྱི་ཁྱད་ཆོས་བཏོན་ཡོད་པ་དེ། འཛམ་གླིང་གི་སྤྱི་ནོར་དུ་ཆོས་ཀྱི་སྐད་ཆ་མིན་པར་ཤེས་ཡོན་གྱི་ངོ་བོ་ཐོག་ནས་སློབ་སྦྱོང་སྤྲོད་ཐུབ་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཀྱང་ཕེབས་འདུག། ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ལྟ་གྲུབ་འདྲ་མི་འདྲ་མང་པོ་ཡོད་རེད། དེའི་ནང་ཚན་ནས་ནང་པའི་འགྲོ་སྟངས་འདི་དངོས་གནས་དམིགས་བསལ་གྱི་ཅིག་ཁྱད་ཆོས་ལྡན་པ་ཞིག་འདུག་བ། ད་དེ་ང་ཚོ་བོད་པས་ད་བར་དུ་བདག་པོ་ཡག་པོ་བརྒྱབ་ཡོད་རེད། ད་དེ་འཛམ་བུ་གླིང་འདི་སྒང་ལ་སྤྱན་དང་ད་བར་དུ་ང་ཚོ་བོད་པས་བདག་པོ་བརྒྱབ་ཤོར་ཅིག་དེ་འཛམ་བུ་གླིང་འདི་སྒང་ལ་སྤེལ་ཐུབ་པ་བྱུང་ན་དཔེ་ཡག་པོ་རེད། ཆོས་སྐད་ཆ་མེད་པ་བྱས། ཁོ་རང་ཤེས་ཡོན་དང་དེ་འདྲའི་འདུ་ཤེས་ཀྱི་ཐོག་ནས་སློབ་སྦྱོང་སྤྲོད་ཡ་དེ་དཔེ་གལ་ཆེན་པོ་འདུག་གཞན་ཐུགས་རྗེ་ཆེ། གཞན་ཡང་ཉིན་དེ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་པ་200ལྷག་ལ་མང་མཇལ་བཀའ་དྲིན་ཡང་སྩལ་ཡོད་པ་རེད། ཁ་སང་ཕྱི་ཚེས་5རེས་གཟའ་ཟླ་བའི་ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭའི་གོ་སྒྲིག་འོག་ཟླ་གཅིག་རིང་གི་བོད་ཀྱི་ཆོས་རིག་ཟབ་སྦྱོང་ཐེངས་དགུ་པ་དེ་དབུ་འཛུགས་གནང་འདུག། དེ་ཡང་བོད་ཁྱིམ་སློབ་གྲྭའི་དགུན་ཁའི་གུང་གསེང་དང་བསྟུན་གོ་སྒྲིག་གནང་བའི་ཟླ་གཅིག་རིང་གི་བོད་ཀྱི་ཆོས་རིག་ཟབ་སྦྱོང་ཐེངས་དགུ་པའི་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་བླ་མ་དབུ་མཛད་ རྗེ་བཙུན་ཐུབ་བསྟན་རབ་རྒྱས་ལགས་དང་། གྲྭ་ཚང་གི་སློབ་སྤྱི་དགེ་བཤེས་སྔགས་རམས་པ་བསོད་ནམས་དངོས་གྲུབ་ལགས། དགེ་ཆེ་སྔགས་རམས་པ་ཡོན་ཏན་ནོར་བུ་ལགས། དྲུང་ཡིག་ཨུ་རྒྱན་ལགས་སོགས་ཚོགས་ཞུགས་གནང་འདུག། ཐེངས་འདིར་ཟླ་བ་གཅིག་གི་རིང་ལ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ཐོག་ལ་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་8པ་ནས་10པ་བར་གྱི་སློབ་མ་རྣམས་ལ་ནང་ཆོས་སློབ་ཚན་དུ་ཡོན་ཏན་གཞིར་གྱུར་མ་དང་། རིགས་ལམ་སློབ་ཚན་དུ་བློ་རིག། སྐད་ཡིག་སློབ་ཚན་དུ་སུམ་ཅུ་པ་དང་རྟགས་འཇུག། འཛིན་རིམ་5པ་ནས་7པ་བར་གྱི་སློབ་མ་རྣམས་ལ་ནང་ཆོས་སློབ་ཚན་དུ་སྐྱབས་གསུམ་དང་ལས་འབྲས། རིགས་ལམ་སློབ་ཚན་དུ་བསྡུས་ཆུང་། སྐད་ཡིག་སློབ་ཚན་དུ་ལེགས་བཤད་ལྗོན་དབང་དང་དག་ཡིག་ཅི་རིགས་བཅས་སློབ་ཁྲིད་གནང་རྒྱུ་ཡིན་པ་རེད་འདུག། དེ་བར་ན་སིམ་ལ་སྤྱི་ཁྱབ་ལས་ཁུངས་ནས་སིམ་ལ་ཉེ་འཁྲིས་སུ་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་ལྡི་ལི་གཞི་རིམ་འོག་མའི་སློབ་གྲྭའི་སློབ་ཕྲུག་རྣམས་ལ་ཡིག་ཆའི་གོ་འགྲེམས་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག། དེ་ཡང་འདི་ལོའི་སྤྱི་ཟླ་12པའི་ཚེས་31ཉིན་སིམ་ལ་སྤྱི་ཁྱབ་ལས་ཁུངས་ནས་སིམ་ལ་ཉེ་འཁྲིས་སུ་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་ལྡི་ལི་གཞི་རིམ་འོག་མའི་སློབ་གྲྭར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་དང་། མགོན་པོ་གང་ཉིད་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཡི་མཛད་སྒོ་ཞིག་གོ་སྒྲིག་གནང་འདུག་ཅིང་། སྐབས་དེར་སློབ་གྲྭའི་དགེ་ཆེ་ནས་སིམ་སྤྱི་ལྷག་པ་ཚེ་རིང་ལགས་ལ་ཧི་མ་ཅལ་གྱི་སྲོལ་རྒྱུན་ཞྭ་མོ་དང་གོས་གཟན་ཤོལ་ཕུལ་བ་དང་སྦྲགས། སློབ་གྲྭའི་ལོ་འཁོར་ཡིག་རྒྱུགས་ཀྱི་གྲུབ་འབྲས་གསལ་བསྒྲགས་སྤེལ་གནང་འདུག། མཛད་སྒོའི་ཐོག་ལ་སིམ་སྤྱི་ལྷག་པ་ཚེ་རིང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ངོ་སྤྲོད་དང་འབྲེལ། ཡིག་རྒྱུགས་ཁྲོད་ལ་ཨང་རིམ་རྩེར་སོན་རྣམས་ལ་བྱ་དགའ་དང་སློབ་མ་བྱིངས་ལ་འབྲི་དེབ་དང་སྨྱུ་གུ། ཞྭ་སྨྱུག། མངར་ཟས་བཅས་གོ་འགྲེམས་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པ་ནས་དབྱར་དུས་བོད་ཀྱི་ཟློས་གར་རིག་གཞུང་སྦྱོང་བརྡར་ཐེངས་བཞི་པའི་སློབ་མ་གསར་བསྡུ་ཡི་གསལ་བསྒྲགས་ཤིག་སྤེལ་གནང་འདུག། དེ་ཡང་བོད་ཀྱི་ཟློས་གར་ཚོགས་པ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚར་ལོངས་བྱུང་བཞིན་པའི་བོད་པའི་ན་གཞོན་རྣམས་ལ་རང་མི་རིགས་ཀྱི་རིག་གཞུང་རྒྱུན་ཆགས་ཡོང་རྒྱུར་དམིགས་ཏེ། བོད་ཀྱི་ཟློས་གར་སྒྱུ་རྩལ་ངོ་སྤྲོད་དང་ཡུལ་ལུང་ཁག་གི་གཞས་སྣ། རོལ་ཆའི་རྣམ་གྲངས། ལྷ་མོ་དང་རྣམ་ཐར་སོགས་གོ་རྟོགས་སྤེལ་ཆེད། དབྱར་དུས་བོད་ཀྱི་ཟློས་གར་རིག་གཞུང་སྦྱོང་བརྡར་གོ་སྒྲིག་ཞུ་མུས་ཡིན་པ་ལྟར། བོད་ཀྱི་ཟློས་གར་རིག་གཞུང་སྦྱོང་བརྡར་ཐེངས་བཞི་པ་དེ་བཞིན་འདི་ལོའི་སྤྱི་ཟླ་7པའི་ཚེས་1ནས་31བར་ཟླ་གྲངས་གཅིག་གི་རིང་ལ་གོ་སྒྲིག་ཞུ་རྒྱུའི་གསལ་བསྒྲགས་སྤེལ་གནང་འདུག། ལས་གཞི་འདིའི་ནང་ལ་མཉམ་ཞུགས་བྱ་འདོད་ཡོད་རིགས་ནས་འདི་ལོའི་སྤྱི་ཟླ་5པའི་ཚེས་31འགྱངས་མེད་project.tiba@tibet.net གློག་འཕྲིན་ཁ་བྱང་ཐོག་ལ་འཚང་སྙན་ཕུལ་ཐུབ་པ་འགྱུར་གྱི་འདུག། གནས་ཚུལ་ཞིབ་ཕྲ་འདི་གའི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་དང་བོད་ཀྱི་ཟློས་གར་ཚོགས་པའི་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།